ངའི་རྒྱབ་ཀྱི་ཁང་བརྩེགས་འདི་ཡིན་གྱི་ན་པེ་ཅིང་གི་རྒྱལ་ཁབ་བདག་དབང་སྲུང་སྐྱོབ་ཚོང་རྟགས་ཅུས་རེད། རྒྱ་གི་བཤད་ན་国家商标总局ཟེར་གོ་ནོ་དེ་རེད། ད་གི་ང་ཆོ་སམ་བྷོ་ཊ་ཅིང་གུའི་ཁང་བ་མཚོན་ན། ད་ཕལ་ཆེར་མི་ལོ་10ལ་ཉེ་བ་ལྷག་གི་རིང་ལ། བོད་འབྲེལ་ས་ཁུལ་གི་ས་ཆ་སོ་སོ་ཚོང་རྟགས་ཇུས་འགོད་དྲ་ཐོ་འགོད་ཀྱི་ཞབས་ཕྱི་འདི་ལས་ཡོང་ནི་རེད། དེ་ཡོང་ན་ད་ཚོང་རྟགས་ལེགས་འགྲུབ་བྱུང་སོང་ནི་ར་མང་ཟིག་ཡོད་རེད་དྲ། ལེགས་འགྲུབ་མ་བྱུང་ནི་ར་ཁ་ཤས་ཡོད་གི། ད་གི་ང་ཆོའི་ལས་ཀ་ལས་གོ་ནོ་གོ་རིམ་ཁྲོད་ནས་ད་ཅིག་དོགས་གཞི་ཟིག་ཁ་ཤས་རེ་ཡོད་ལས། ད་ཐེངས་ན་ཆེད་དུ་འདི་ཡོང་ཅིག་དྲིས་ནི་ཡིན། དྲིས་ནི་ཡིན་དྲ། ད་ཕལ་ཆེར་དོགས་གཞི་ཚང་མ་སེལ་ཐལ། ད་གི་ནང་ནས་ཡིན་ན་ཉན་དྲ་དུ་ལེན་གི་འཇོག་གི་མེད་གི། ད་གི་ཕྱི་འདི་ཡོང་ཉན་ཟིག་བླངས་ནི་ཡིན། དོགས་གཞི་གཅིག་ཆི་ཟིག་རེད་ཟེར་ན། ཆུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྟེང་ན་ཡོད་ནོ་གི་ཚོང་རྟགས་འདིར་གི། ད་རྒྱུན་ལྡན་གི་ད་སྤྱིར་བཏང་གི་ཚོང་རྟགས་ཡར་ར་ཐོ་འགོད་བརྒྱབ་ནོ་བལྟས་ན། ཟླ་བ་གསུམ་དེ་མོ་ཟིག་གི་ད་གི། དེའི་རྒྱུ་རྐྱེན་ཆི་ཟིག་ཡིན་ཟེར་དྲིས་ན། ད་གཙོ་བོ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྟེང་ན་ཡོད་ནོ་འདིར་གི་ད་ཆེད་དུ་སོང་ད་ལ་ཡང་ཡང་བསྐྱར་ཞིབ་བཤེར་ཡེད་གོ་རེ། གྲངས་ཉུང་མི་རིགས་སྐད་ཡིག་འདི་ལོ་ཙཱ་ཡིག་སྒྱུར་ཡེད་ས་གི་ཚན་ཁག་ཟིག་གི་ནང་ནས་ཟླ་བ་གསུམ་དེ་མོ་ཟིག་ཡིག་སྒྱུར་ཡེད། ད་ཁིར་གི་ནང་ན་ཡིན་ན་ཅིག་ནང་དོན་གི་ཆ་ན། མི་རིགས་མཐུན་སྒྲིལ་ལ་གནོད་ནི་ན་འདྲ། ད་གི་ཅིག་ཆོས་ལུགས་གི་མིང་ད་ར་འདི་མོ་ཡོད་མེད་ལ་ཞིབ་བཤེར་ཡེད་གོ་ནི་དེ་མོ་ཟིག་ཡིན་དེ་ཟེར་ཡོད་གི། ད་གི་དོགས་གཞི་གཉིས་པ་མོ་ཆི་ཟིག་ཡིན་ཟེར་ན། ཆུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྟེང་ན་ཡོད་ནོ་གི་ཚོང་རྟགས་འདིར་གི། ད་ཡར་ར་ཐོ་འགོད་བརྒྱབ་སོང་ན་ཆུ་ཡི་གེ་འདི་ཁིར་གི་ཡི་གེ་གི་ཚད་ནས་ཐོ་འགོད་རྒྱག་གི་ཡོད་ནི་རེད། ཡང་ན་རི་མོ་གི་ཚད་ཐིག་བཟུང་ད་ལས་ཐོ་འགོད་རྒྱག་གོ་ནི་རེད། ད་གི་ངས་ཐད་ནས་ཅིག་བྲིས་ན། ད་ཆུ་རྒྱ་ཡིག་དང་དབྱིན་ཇི། ད་གི་ཝེ་ཝུ་ཨར་གི་ཡི་གེ་འདི་ཕྱོགས་གསུམ་པོ་མིན་ཚིག་གོ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐམས་ཅད་ད་ཡི་གེ་དེ་ཁིར་གི་ནང་དོན་གི་ཆ་ནས་ད་བདག་དབང་སྟེར་གི་མེད་ལ། གཙོ་བོ་རི་མོ་གི་ཆ་ནས། ཡི་གེ་དེ་ཡང་རི་མོ་སུ་མཐོང་ཡི་ད་ལས། དེའི་ཚད་གཞི་བཟུང་ད་ལས། བདག་དབང་སྟེར་གི་ཡོད་ཟེར་གི། དེས་ན་ད་ཞིག་གི་ཆུ་གནད་དོན་མང་ཟིག་ཐུག་གི་ཡོད་ནི་རེད། ད་དཔེར་ན་ཆུ་བོད་ཡིག་གི་མིང་ཚིག་ཟིག་ཡར་ར་ཐོ་འགོད་བརྒྱབ་ན། ངེས་པར་དུ་ད་ཡི་གེ་དེ་ཐོ་འགོད་བརྒྱབ་ན་མ་ཆོག་གི། ཁིར་གི་ནང་དོན་དེ་ད་རྒྱ་ཡིག་དང་དབྱིན་ཇི་བསྒྱུར་ད་ལས། ད་དེ་ཤེས་ད་ལས་སྐབས་ཤིག་ཏུ་ཡར་ར་ཐོ་འགོད་རྒྱག་དགོས་ནི། ཡང་ན་ཁིར་གི་སྒྲ་སྒྱུར་ཡེད་ད་ལས་ཡང་ཐོ་རྒྱག་དགོས་ནི། དེ་མ་ཡིན་ན་ཆུ་ཡི་གེ་རྐྱང་རྐྱང་གི་ཁིར་གི་རི་མོ་ཙམ་ཟིག་མཚོན་ནི་མ་གཏོགས། ཁིར་གི་ནང་དོན་མཚོན་ཐུབ་གི་ཡོད་ནི་མ་རེད། ནང་དོན་དེ་ཆུ་བདག་དབང་སྟེར་ཐུབ་གོ་ནི་མ་རེད། འོ་དེ་མོ་ཟིག་རེད། ད་གི་འབོད་སྐུལ་ཟིག་ཡེད་རྒྱུ་ནི་ཆི་ཟིག་ཡིན་ཟེར་ན། ད་ཆུ་ས་གནས་གི་ད་གནས་རི་གྲགས་ཆེན་འགངས་ཆེན་ཟེར་རྒྱུ་མེད་གི། མི་སྣ་གྲགས་ཆེན་རྩ་ཆེན་ཟེར་རྒྱུ་མེད་གི། ད་གི་ཐོན་ཁུངས་རྩ་ཆེན་ཟེར་རྒྱུ་མེད་གི། འདིར་གི་མྱིང་བརྡ་ཚང་མ་ཆུ་རང་གི་ཅིག་བདག་པོ་རྒྱག་རྒྱུ་ད་ཧ་ཅང་གལ་ཆེན་རེད། ད་སྔོན་མ་ཡིན་ན་ར་ཆུ་ས་གནས་གི་འདི་མོ་གི་མིང་བརྡ་མང་ཟིག་ད་ནང་ལོགས་གི་མྱི་རིགས་གི་ད་ཐོ་རྒྱག་ཡེད་ད་ལས་བདག་དབང་དར་གི་བླངས་བཏང་ནོ་ད་ཧ་ཅང་ཚང་མ་གསལ་ནི་རེད། ད་ཁ་སང་དེ་རིང་ཡིན་ན་ར་ཆུ་ས་གནས་ཡུལ་སྐོར་ར་ཞིག་མང་ཡོང་གི། དར་གི་ཡོང་ད་ལས་ཞིག་གི་ད་གནས་རི་གྲགས་ཆེན་ཟེར་རྒྱུ་མེད་གི། ད་གི་ཐོན་ཁུངས་ཕུན་སུམ་ཚོགས་པ་གི་མྱིང་བརྡ་དེ་བཟུང་ད་ལས་ཁུར་ཆེ་བདག་པོ་རྒྱག་འོ་བཀོལ་སྤྱོད་གོ་ནི་དེ་མོ་ཟིག་རེད། དེ་དང་ན་ད་འདི་ཡིན་ན་ཆུ་གཙོ་བོ་རང་གི་ཡིན་ན་དེའི་བདག་དབང་གི་འདུ་ཤེས་འདྲ་བོ་ཞན་སོང་ནོ་རྐྱེན་རེད། ད་གི་འདི་ཚང་མ་བདག་པོ་རྒྱག་རྒྱུ་ཧ་ཅང་གལ་ཆེན་རེད། ད་གི་ཡང་བསྐྱར་འབོད་སྐུལ་ཟིག་ཡེད་རྒྱུ་ནོ་ཆི་ཟིག་ཡིན་ཟེར་ན། ད་ཆུ་ཚོང་རྟགས་འདི་ཐོ་འགོད་རྒྱག་དགོས་ཟེར་ལ་ངེས་པར་དུ་སྟེང་བོད་ཡིག་འདི་ཅིག་འཇོག་རྒྱུ། ད་མང་ང་ཟིག་གི་ཚོང་རྟགས་འདི་སྟབས་བདེ་ཆགས་རྒྱུའི་ཆེད་ལ། ད་སྟེང་རྒྱ་ཡིག་ཟིག་བརྒྱབ་ན་ཆོག་ནི་རེད་ཟེར་ནི་འདྲ། ད་གི་དབྱིན་ཇི་ཟིག་བརྒྱབ་ན་ཆོག་ནི་རེད་ཟེར་ནི་འདྲ། དེ་མོ་མང་ཡོད་གི། ད་དེ་ལྟར་སོང་ན་ད་མ་འོངས་པ་ན་རྒྱུན་འབྱམས་སུ་སོང་བས། ད་མྱི་རབས་རྗེས་མ་ཕལ་ཆེར་ཚོང་རྟགས་སྟེང་བོད་ཡིག་བཀོལ་རྒྱུ་མ་རེད། ད་མ་བཀོལ་ན་འདི་ནས་ཚོང་རྟགས་ཇུས་གི་ར་ད་ཁིར་གི་འདི་བདག་དབང་སྟེར་དགོས་རེད་ས་ལ། ད་དེ་འདྲ་གི་དོ་སྣང་ཡེད་ཀྱི་མ་རེད། ད་དེ་ལྟར་སོང་ན་ཞིག་གི་དཀའ་མོ་ཆགས་གོ་གི། ད་ཁ་སང་དེ་རིང་ད་ཕལ་ཆེར་འདི་རྟགས་མ་ར་དུ་བཀོལ་དགོས་རེད། ཡི་གེ་གི་གོང་འོག་དེ་ར་ད་ཕལ་ཆེར་འགྱུར་བ་ཟིག་འདྲ་ཟིག་བྱུང་ནོ་ནི་ཚང་མ་ཤེས་སྲིད་རེད། ད་མ་ཤེས་ན་ར། དེའི་རྐྱེན་གི་ད་ཚང་མ་གི་ད་ཡང་བསྐྱར་ཡིན་ན་དཀའ་རོ་ཆེ་ནན་ཏན་གི་ཚུལ་དུ་ཡར་ཞུ་ཡེད་ཀྱི་བཟོ་ནོ་ཆི་ཟིག་ཡིན་ཟེར་ན། ད་ཚང་མ་གི་ཚོང་རྟགས་འདི་བཀོལ་སྤྱོད་ཡེད་དགོས་ས་ལ་ད་ང་བོད་ཡིག་དུ་ཞིག་རྒྱ་ཡེ། འོ་ད་གི་བོད་ཡིག་གི་ཁར་གི་ཁྱབ་རྒྱ་དེ་སྟེང་ཞིག་གི་ཤུགས་རེ་རྒྱག་རྒྱུ་ད་ཞིག་བཀའ་དྲིན་ཆེ་གི། འོ་བཀའ་དྲིན་ཆེ།